དེ་རིང་པ་སངས་ཀྱི་སྔ་དྲོའི་ནམ་ཕྱེད་ཆུ་ཚོད་12་ཡོལ་བའི་སྐར་མ་1་ཐོག་རྒྱ་མིའི་ཚོང་ཟོག་ཨ་རི་ལ་ཚོང་ལ་བཏང་པའི་ཁྱོན་ནས་ཨ་སྒོར་ཐེར་འབུམ་200་འབོར་ལ་ཨ་རིའི་འགག་སྒོར་སྒོ་ཁྲལ་བརྒྱ་ཆ་10་ནས་25་སྤར་གནང་རྒྱུ་གསུངས་པ་ལྟར་སྤར་གནང་སོང་། དེ་ལྟར་གནང་དགོས་པའི་རྒྱུ་མཚན་ནི་རྒྱ་ནག་གཞུང་གིས་ཨ་རི་དང་ཚོང་འབྲེལ་གྲོས་སྒྲིག་རིམ་པའི་ཁས་ལེན་རྒྱབ་སྐྱུར་བྱས་པར་བརྟེན་ནས་གནང་རྒྱུ་ཡིན་པ་ཞིག་ཉིན་ཤས་ཀྱི་གོང་ནས་ཉེན་བརྡ་བཏང་གནང་ཡང་། རྒྱ་མིའི་སྲིད་བློན་གཞོན་པ་ལིའུ་ཧེ་གིས་སྣེ་ཁྲིད་པའི་རྒྱ་མིའི་འཐུས་མི་ཚོགས་པས་ཚོང་འབྲེལ་གྱི་ཐད་ཨ་རི་ལ་འགྲིག་འཇགས་གྲོས་མོལ་ཚོགས་འདུ་ཐེངས་11་པ་ཕྱིར་འཐེན་མེད་པར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་སླེབས་འབྱོར་གྱི་ཁ་ས་ནས་འགོ་བཙུགས་ཏེ་དེ་རིང་པ་སངས་ཀྱི་ཉིན་མོར་གྲོས་མོལ་མུ་མཐུད་ཀྱི་འདུག། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཁྲོམ་ལ་མཉམ་ལས་བྱས་ནས་ལས་དོན་སྒྲུབ་ཐུབ་པ་བྱས་འདུག་ཞེས་བཀོད་པའི་གནས་བྲིས་སྙིང་རྗེ་མོ་ཞིག་བསྐུར་ཡོད་པ་དེ་གཟའ་ལྷག་པའི་མཚན་མོར་ཕྱག་ཏུ་འབྱོར་པ་སྲིད་འཛིན་ཁྲོམ་གྱིས་ཁ་ས་ཕྱི་དྲོ་གསུངས་སོང་། རྒྱ་ནག་དང་ཨ་རིའི་ཚོང་འབྲེལ་གྱི་ཉེ་བའི་འཁྲུག་རྩོད་ཀྱི་ཁྲོད་དུ་ད་བར་ཆག་འཆང་མེད་པའི་རྒྱ་ནག་ནས་ཨ་རི་ལ་བཏང་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་ཐེར་འབུམ་325་འབོར་ཞིག་ལ། ད་ནས་ཨ་རིས་སྒོ་ཁྲལ་བརྒྱ་ཆ་25་བསྡུ་ཐོན་གྱི་ཡིག་ཆའི་ལས་དོན་ཁ་ས་དབུ་འཛུགས་ཀྱི་ཡོད་པ་ཞིག་ཀྱང་ཁ་ས་སྲིད་འཛིན་ཁྲོམ་གྱིས་གསུངས་སོང་། སྲིད་འཛིན་ཁྲོམ་གྱིས་རྒྱ་མིའི་ཚོང་ཟོག་ལ་སྒོ་ཁྲལ་བཀལ་གནང་པའི་འདས་པའི་ཟླ་བ་10་པོའི་རིང་ལ། རྒྱ་མིའི་འཕྲུལ་ཆས་ཀྱི་ཚོང་ཟོག་ཨ་སྒོར་ཐེར་འབུམ་50་འབོར་ལ་ཨ་རི་ལ་སྒོ་ཁྲལ་བརྒྱ་ཆ་25་དང་ཨ་སྒོར་ཐེར་འབུམ་200་འབོར་གྱི་རྒྱ་མིའི་ཚོང་ཟོག་གཞན་གྱིས་ཨ་རི་ལ་སྒོ་ཁྲལ་བརྒྱ་ཆ་10་ཕུལ་ཡོད་པ་ཚེས་5་ཉིན་སྲིད་འཛིན་ཁྲོམ་གྱིས་གསུངས་སོང་། སྲིད་འཛིན་ཁྲོམ་གྱིས་རྒྱ་ནག་ལ་སྒོ་ཁྲལ་གྱི་ཐབས་ཇུས་བཏང་པའི་རྒྱུ་མཚན་ནི་རྒྱ་ནག་གི་ཚོང་འབྲེལ་བྱེད་སྟངས་ཀྱི་སྤྱོད་ལམ་དེ་རྒྱ་ནག་རང་ལ་ཁེ་བཟང་དང་ཨ་རི་སོགས་པ་ཚོང་ཤག་གཞན་ལ་གྱོང་གུན་བཏང་པའི་སྤྱོད་ལམ་དེ་ཚོ། ཚོང་འབྲེལ་གྱི་ཕྱོགས་ཚང་མར་དྲང་སྙོམས་ཅན་ཞིག་ལ་བསྒྱུར་ཐབས་ཤིག་འཛམ་གླིང་ཚོང་དོན་ཚོགས་པ་WHO་གིས་གནང་རྒྱུར་ཕོངས་པས་ཨ་རིས་བཀོད་ཇུས་གནང་བཞིན་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་དྲག་པོ་དང་ཞི་བ་གཉིས་ཀ་ཡི་ཐབས་ལམ་བཀོལ་སྤྱོད་བྱས་པའི་ཉེན་ཚབས་ཀྱི་གདོང་ལ་ཡོད་པའི་ཐའེ་ཝན་ལ། ཨ་མི་རི་ཀས་རྒྱབ་སྐྱོར་མུ་མཐུད་རྒྱུའི་ཁྲིམས་གཞི་ལ་ཨ་རིའི་གྲོས་ཚོགས་འོག་མས་གཟའ་མིག་དམར་གྱི་ཉིན་མང་མོས་ཀྱི་རྒྱབ་སྐྱོར་གཏན་འབེབས་གནང་པ་དེ་ལ། རྒྱ་ནག་གཞུང་གིས་རྒྱ་མིའི་ནང་སྲིད་ལ་ཐེ་ཇུས་ཞེས་སྐྱོན་བརྗོད་དང་ངོ་རྒོལ་ཆེན་པོ་བྱེད་བཞིན་འདུག། ཁ་སང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ཀའོ་སིང་རུ་མཛད་སྒོ་ཞིག་ལ་ཆེད་ཕེབས་ཐོག་ཆུའི་འོག་ལ་གཏོང་རྒྱུའི་གྲུ་སབ་མེ་རིན་ཞེས་པའི་བཟོ་སྐྲུན་ཐའེ་ཝན་རང་གིས་དབུ་བཙུགས་འདུག། རྒྱ་ནག་གཞུང་གིས་གནོན་ཤུགས་ཆེ་བའི་རྐྱེན་གྱིས་ཐའེ་ཝན་གྱི་གྲུ་དེའི་རིགས་ཉོ་ཐབས་མེད་པ་ཞིག་བཟོས་ཡོད་པ་རེད་འདུག། ཁ་སང་ཕྱི་ཟླ་5་པའི་ཚེས་9་ལ་བྱང་ཀོ་རི་ཡའི་ནུབ་རྒྱུད་ནས་མེ་ཤུགས་འཕུར་མདའ་གཉིས་རྒྱ་མཚོའི་ནང་འཕངས་ཏེ་མཚོན་ཆའི་ཚོད་ལྟ་བྱས་པ་བྱང་ཀོ་རི་ཡའི་གཞུང་གཉེར་བརྒྱུད་ལམ་གྱིས་བསྟན་གྱི་འདུག། རྒྱལ་ཁབ་ཀྱི་ཞི་བ་དང་བདེ་འཇགས་དངོས་གནས་ནི་སོ་སོའི་རྒྱལ་ཁབ་སྲུང་སྐྱོབ་ཐུབ་པའི་དྲག་པོའི་སྟོབས་ཤུགས་ཆེན་པོ་ཁོ་ན་ཡིན་པ་ཀིམ་ཇོང་ཨུན་གྱིས་བརྗོད་པ་བརྒྱུད་ལམ་དེས་བསྒྲགས་སོང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭའི་དོན་ལ་ཨ་རི་དང་བྱང་ཀོ་རི་ཡའི་མི་མཐུན་པའི་འགལ་ཟླ་ཆེ་རུ་སོང་བའི་སྐབས་འདིར། གཟའ་འཁོར་གཅིག་གི་ནང་ཚུད་བྱང་ཀོ་རི་ཡས་མཚོན་ཆའི་ཚོད་ལྟ་ལན་གཉིས་བྱས་པ་ཞིག་བྱུང་བཞིན་པ་ནི། 2017་གྱི་སྤྱི་ཟླ་11་ནས་ཐེངས་དང་པོ་ཆགས་པ་དང་། དེ་ལྟར་ལ་སུ་གང་གིས་དགའ་སྟོན་མེད་པ་སྲིད་འཛིན་ཁྲོམ་གྱིས་ཁ་ས་གསུངས་བཞག། དོན་རྐྱེན་དེ་དང་འབྲེལ་བ་མེད་པ་དང་སྔ་ས་ནས་རྩིས་སྤྲོད་བྱུང་བཞིན་པ་ཨ་རིའི་གཞུང་ཞབས་ཀྱིས་འགྲེལ་བརྗོད་གནང་པའི་དོན་རྐྱེན་ཞིག་ཁ་ས་བྱུང་བ་ནི། སྔ་ལོའི་སྤྱི་ཟླ་4་པའི་ནང་ལ་ཨིན་ཌོ་ནེ་ཤི་ཡས་བྱང་ཀོ་རི་ཡའི་དོས་སྐྱེལ་གྲུ་གཟིངས་ཆེན་པོ་ཞིག་འཇུ་བཟུང་བྱས་པ་དེ་རྒྱལ་སྤྱིའི་དམ་དྲག་དང་འགལ་བའི་དོན་ཚན་གྱི་འོག་ཨ་རི་ལ་རྩིས་སྤྲོད་བྱུང་ནས་བྱང་ཀོ་རི་ཡའི་གྲུ་གཟིངས་དེ་ཨ་རིས་དོ་དམ་གནང་པ་ཁ་ས་གསུངས་སོང་། གྲུ་གཟིངས་དེ་ནི་བྱང་ཀོ་རི་ཡ་ནས་རྒྱ་ནག་དང་རྒྱལ་ཁབ་གཞན་ལ་རྡོ་སོལ་སྐྱེལ་རྒྱུ་དང་བྱང་ཀོ་རི་ཡ་ལ་འཕྲུལ་འཁོར་ཆེན་པོ་དེ་འདྲ་དབོར་རྒྱུར་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་ལྟར་ནི་བྱང་ཀོ་རི་ཡ་ལ་མཉམ་འབྲེལ་རྒྱལ་ཚོགས་དང་ཨ་རིས་བྱང་ཀོ་རི་ཡའི་ཡོང་སྒོ་ལ་དམ་དྲག་གི་ཆད་པ་བཀལ་བ་རྣམས་དང་འགལ་བ་འགྲེལ་བརྗོད་འདུག། ཨིན་ཌོ་ནེ་ཤི་ཡས་འཇུ་བཟུང་བྱས་པའི་སྐབས་སུ་གྲུ་དེའི་ནང་དུ་བྱང་ཀོ་རི་ཡ་ལ་ཨ་སྒོར་ས་ཡ་3་ཙམ་གྱི་ཡོང་སྒོ་བྱུང་རྒྱུའི་རྡོ་སོལ་ཡོད་པ་གནས་ཚུལ་འདུག། ད་དུང་ཁ་སང་མཉམ་འབྲེལ་རྒྱལ་ཚོགས་སུ་བྱང་ཀོ་རི་ཡ་ལ་ལོ་ལྔའི་བསྐྱར་ཞིབ་བྱས་པའི་སྐབས་ལ། བྱང་ཀོ་རི་ཡའི་སྲིད་དོན་གྱི་བཙོན་པ་ཁྲི་ཚོ་བཙོན་འཇུག་བྱས་པའི་བཙོན་ཁང་རྣམས་མེད་པ་བཟོ་དགོས་པ་ཞིག་ཨ་རིས་གསུངས་འདུག་ཀྱང་། བཙོན་ཁང་དང་བཙོན་པ་དེ་ལྟར་ཡོད་པ་བྱང་ཀོ་རི་ཡས་ངོས་ལེན་མི་འདུག། ཨི་རན་དང་འབྲེལ་ནས་ཉེན་ཚབས་ཀྱི་རྟགས་མཚན་རིམ་པ་བྱུང་བའི་སྐོར་ཞིག་གཟའ་འཁོར་འདི་ཤར་དུས་ཨ་རིའི་རྒྱལ་ཡོངས་བདེ་འཇགས་ཀྱི་སློབ་སྟོན་པ་སྐུ་ཞབས་ཇོན་བོལ་ཊོན་གྱིས་གསུངས་པའི་རྗེས་ཤིག་ལ། ཨ་རིའི་འབར་མདེལ་གཡུག་རྒྱུའི་དམག་གི་གནམ་གྲུ་དང་གནམ་ཐང་ཡོད་པའི་དམག་གི་གྲུ་རིགས་དཀྱིལ་ཤར་ཁུལ་གྱི་ཨ་རབ་མཚོ་ཁུལ་དུ་གཏང་རྒྱུ་མྱུར་དུ་བཏང་གནང་བ་ཞིག་དང་། གཟའ་མིག་དམར་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་པེ་ཡིས་འཇར་མ་ནི་ལ་ཕེབས་ཐོན་ཐོལ་རྒྱག་བསྒྱུར་ནས། ཨི་རན་གྱི་ཁྱིམ་མཚེས་ཨི་རག་ལ་བྱ་དགོས་མེད་པར་ཕེབས་པ་ཞིག་བྱུང་སོང་པ་དང་། དེ་འདྲའི་ཞིག་ལ་གཟའ་ལྷག་པར་ཨི་རན་གྱི་སྲིད་འཛིན་ཧོ་ས་ནིས་ཐ་ཚིག་ཞིག་བསྒྲགས་ནས། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་བཀག་པའི་2015་རྒྱལ་སྤྱིའི་གྲོས་མཐུན་ལ་ས་ཡིག་བཀོད་མཁན་གྱི་རྒྱལ་ཁབ་ཚོས། ཉེ་ལམ་ཨ་རིས་ཨི་རན་ལ་ཁེ་ཕན་དམ་དྲག་བྱེད་ལུགས་ཚོར་བསྟུན་རྒྱུ་མཚམས་འཇོག་གི་འགྱུར་ལྡོག་ཞིག་ཉི་མ་60འི་ནང་ཚུད་མ་བྱུང་ཚེ། ཨི་རན་གྱིས་2015འི་གྲོས་མཐུན་གྱི་ཁས་ལེན་ཁག་ཅིག་ལ་བརྩི་འཇོག་མཚམས་བཅད་ནས། རྡུལ་ཕྲན་མཚོན་ཆ་བཟོ་རྒྱུའི་ཡུ་རེ་ནི་ཡམ་དང་ཆུ་འཇིབ་པ་རིགས་བཟོ་སྐྲུན་དང་གསོག་འཇོག་འགོ་འཛུགས་རྒྱུའི་ཐ་ཚིག་བསྒྲགས་སོང་པ་དང་། དེ་ཉིན་རང་ ཨ་རིས་ཨི་རན་གྱི་ཟངས་དང་ཧ་ཡང་ལྕགས་རིགས་སོགས་ཀྱི་ཚོང་ལ་རྒྱལ་སྤྱིའི་ཁྲོམ་རའི་ནང་དམ་དྲག་གི་ཆད་པ་གསར་པ་བཀལ་གནང་སོང་། We urge the Iranians to think very long and hard before they ཁ་ས་དབྱིན་ཇི་ཧྥ་རན་སི་འཇར་མ་ནི་ཡུ་རོབ་མཉམ་འབྲེལ་བཅས་ཀྱི་ཟུང་འབྲེལ་ལ་བསྒྲགས་གཏམ་བཏོན་ནས། 2015འི་གྲོས་མཐུན་མུ་མཐུད་རྒྱུ་གལ་ཆེན་བརྩིས་གནང་གི་ཡོད་པ་དང་། འོན་ཏེ། ཨི་རན་གྱི་ཐ་ཚིག་རིགས་ལ་བརྩི་འགྲོ་གནང་མཁན་མིན་པ་དང་། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་མཚམས་འཇོག་གི་སྤྱོད་ལམ་ཁག་ལ་གཞི་བཞག་ནས་གནང་དང་གནང་རྒྱུ་གསུངས་པ་ཞིག་བྱུང་སོང་། ཨི་རན་གྱི་ཁ་ཆེའི་རིང་ལུགས་ཅན་གྱི་གཞུང་གི་རྡུལ་ཕྲན་མཚོན་ཆའི་དོན་གཉེར་དང་། དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་གཞན་གྱི་ནང་སྲིད་ལ་ཐེ་ཇུས་མཚམས་འཇོག་མི་བྱེད་དུས། མཉམ་འབྲེལ་རྒྱལ་ཚོགས་དང་ཨ་རི། དེ་བཞིན་རྒྱལ་ཁབ་གཞན་གྱིས་ཨི་རན་གྱི་ཁེ་ཕན་ལ་དམ་དྲག་གི་ཆད་པ་བཀལ་དོན་ནི། ཨི་རན་གྱི་དཔལ་འབྱོར་ཉམས་ཆག་བཏང་དོན་དང་། དཔལ་འབྱོར་ཉམས་ཆག་བྱུང་དུས། འགྲོ་གྲོན་མེད་པར་རྡུལ་ཕྲན་མཚོན་ཆ་དང་བྱེད་སྒོ་གཞན་མི་ཐུབ་པ་བཟོ་དོན་ལ་གནང་ཡོད་ཀྱང་། 2015ར་རྒྱ་མི། དབྱིན་ཇི། ཧྥ་རན་སི། ཨུ་རུ་སུ། འཇར་མ་ནི་དང་ཨ་རི་བཅས་ཀྱིས་ཨི་རན་ལ་རྡུལ་ཕྲན་མཚོན་ཆའི་ལས་གྲྭ་མཚམས་བཅད་པའི་སྐྱིན་པར་ཨི་རན་ལ་དམ་དྲག་ཕྱིར་བསྡུའི་གྲོས་མཐུན་བཞག་གནང་ཡོད་ཀྱང་། ཨ་རིའི་སྲིད་འཛིན་ཁྲོམ་གྱིས་མཐུན་གྲོས་དེ་སྐྱོན་ཅན་ཡིན་པ་གསུངས་ཏེ། མཐུན་གྲོས་དེ་ནས་ཨ་རི་སྔ་ལོ་འཐེན་ནས། ཨི་རན་ལ་རྡོ་སྣུམ་དང་དངུལ་ཁང་གཏེར་རྡོ་སོགས་ནས་རྒྱལ་སྤྱིའི་ཁྲོམ་ར་ནས་ཡོང་འབབ་བསགས་རྒྱུ་སོགས་ལ་དམ་དྲག་ཤུགས་ཆེ་གནང་བཞིན་འདུག། ཁ་ས་སྲིད་འཛིན་གྱིས་གསར་འགོད་པའི་མདུན་ལ་གསུང་དོན་གྱི་ནང་ལ། ཨི་རན་གྱི་ཉེན་ཚབས་སྐོར་གསང་པོ་གནང་མི་ཐུབ་པ་དང་། འོན་ཏེ་ཨ་རིས་ཨི་རན་ལ་དམ་དྲག་གནང་པ་རྣམས་སེལ་ཐབས་ལ། ཨི་རན་གྱི་འགོ་ཁྲིད་ཚོས་སྲིད་འཛིན་ཁྲོམ་ལ་ཞལ་པར་འབུལ་ནས་གྲོས་འདྲི་ཞུ་དགོས་པ་ཞིག་གསུངས་སོང་། I'd like to see with Iran. I'd like to see them call me. ཨབ་གྷ་ནི་སི་ཐན་གྱི་གྱེན་ལོག་དཔུང་སྡེ་ཏཱ་ལི་བན་ལ་ཨ་རིའི་སྐུ་ཚབ་ཀྱིས་ཨ་རབ་ཀྱི་རྒྱལ་ཁམས་ཀ་ཏར་རུ་གཟའ་འཁོར་གཅིག་ཙམ་གྱི་གྲོས་མོལ་ཡང་བསྐྱར་གནང་པ་དེ། དེ་འདྲའི་ཚོགས་འདུ་དྲུག་པ་ལྟ་བུར་ངོས་འཛིན་ཞིང་། ཁ་ས་མཇུག་བསྒྲིལ་བ་དང་གྲོས་འགྲིག་མདུན་དུ་སོང་པའི་གནས་ཚུལ་རིགས་ཐོན་མི་འདུག། ཨ་རིའི་མཐོང་འདོད་ལ་ཨབ་གྷ་ནི་སི་ཐན་ནས་ཨ་རིའི་དམག་ཡོངས་སུ་ཕྱིར་འཐེན་གནང་རྒྱུའི་གོང་དུ། ཨབ་གྷན་གྱི་འོས་འདེམས་བྱས་པའི་གཞུང་དང་གྱེན་ལོག་ཏཱ་ལི་བན་གྱི་བར་གྱི་མི་མཐུན་པའི་འཁོན་འགྲས་ཡོངས་སུ་ཞི་བར་བྱ་སྟེ། ཨབ་གྷ་ནི་སི་ཐན་དུ་དྲག་འཐབ་མེད་པ་ཞིག་དང་། ལུང་པ་དེའི་ས་སྟེང་དུ་རྒྱལ་ཁབ་གཞན་ལ་འཚེ་བ་བྱེད་དོན་གྱི་འཇིགས་སྐུལ་རིང་ལུགས་འཚོ་སྐྱོང་མི་ཆོག་པ་ཞིག་ཁས་ལེན་བྱུང་ན། ཨ་རིས་ཨབ་གྷ་ནི་སི་ཐན་ནས་ཐོན་ཐབས་གནང་གི་ཡོད་པ་རེད་འདུག། འོན་ཏེ་ཏཱ་ལི་བན་གྱིས་དེ་འདྲའི་ཁས་ལེན་གྱི་གོང་དུ། ཨ་རིའི་དམག་ཡོངས་སུ་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད་འདུག། ཕྲུ་གུ་དམར་འབྱར་གྱི་སྐྲའི་འཕྲུལ་རྫས་ཤམ་བུ་ཞེས་པའི་རིགས་དང་། གཟུགས་པོར་གཏོར་རྒྱུའི་ཞིབ་གཤིས་འཇམ་པོ་པའུ་ཌར་ཞེས་པའི་རིགས་ནས། གྲགས་ཅན་བཟོ་ཚོང་ཁང་Johnson and Johnson་གྱིས་བཟོས་པ་དང་མཚུངས་པའི་རིགས་ལ། རྒྱ་གར་གྱི་མངའ་སྡེ་ར་ཇི་སི་ཐན་སོགས་པ་རུ་ཉེན་ཁ་མེད་པའི་ཚད་གཞི་མ་ལོངས་པའི་དོན་རྐྱེན་བྱུང་ནས། རྒྱ་གར་གྱི་ཕྲུ་གུ་སྲུང་སྐྱོབ་ལྷན་ཚོགས་ཀྱིས་Johnson and Johnson་གྱི་ཕྲུ་གུ་དམར་འབྱར་གྱི་མགོ་དང་སྐྲའི་འཕྲུལ་རྫས་ཤམ་བུ་རེ་ཞིག་རྒྱ་གར་དུ་འཚོང་མི་ཆོག་པ་བཀའ་གནང་འདུག།